ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་ཀུ་ཤུ་གློག་ཀླད་ནང་ལ་སྨོན་ལམ་བོད་ཡིག་གསུམ་པ་དེ་ག་འདྲས་ནང་འཇུག་བྱེད་ཀྱི་ཡོད་མེད་དང་། ནང་འཇུག་བྱས་ཚར་བ་ཡིན་ན་དེ་ནས་མཛུབ་གནོན་སྦྱོར་བ་དེ་ཡང་ཨ་ནི་ག་འདྲས་སྟོན་གྱི་ཡོད་མེད་འོ་དེའི་སྐོར་ཨ་ནི་ངོ་སྤྲོད་བྱས་ཡིན། སྤྱིར་བཏང་ནས་ད་ངའི་ཡུ་ཊུབ་ཅེ་ནལ་ཐོག་ལ་ཨ་ནི་ད་དྲ་གྲོགས་མང་པོ་ཅིག་གིས་ད་ཀུ་ཤུ་གློག་ཀླད་དང་དེ་ནས་འབྲེལ་བའི་མཇུག་དྲི་བ་མང་པོ་ཞིག་བཏང་བསྡད་ཀྱི་འདུག་ཡིན་ན་ད་ནམ་རྒྱུན་ང་ཨ་ནི་ཀུ་ཤུ་གློག་ཀླད་དེ་འདྲ་བེད་སྤྱོད་བཏང་མ་བཏང་མཁན་ཅིག་སོང་ཙང་དེ་ནས་དེ་སྒང་ལ་མང་པོ་ཅིག་ལ་ཨ་ནི་ལན་རྒྱག་ཐུབ་མི་འདུག་བྱས་ཙང་ད་དེ་རིང་ངས་ད་ལྟ་ད་རོགས་པ་ཅིག་ལབ་པ་ནི་ད་ལྟ་ཀུ་ཤུ་ཨ་ནི་གློག་ཀླད་དེ་འདྲ་གཡར་ཡ་རག་སོང་། དེ་འདྲ་གཡར་ནས་བྱས་ཙང་ད་སྨོན་ལམ་བོད་ཡིག་ཨ་ནི་ནང་འཇུག་བྱེད་སྟངས་ད་དེ་ཅིག་སྟོན་ན་དྲན་སོང་། ད་དང་པོ་སྨོན་ལམ་བོད་ཡིག་དེ་ད་མར་ཕབ་ལེན་བྱས་ཡོད་ར། ཕབ་ལེན་བྱས་དེ་ད་ལྟ་ང་ཚོ་གི་ཨ་ནི་ཊེ་ལི་གྷ་རམ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ཟེར་བྲིས་ཚར་བ་ཡིན་ན་དེ་སྒང་ལ་ཨ་ནི་ངའི་ཚོགས་པ་ཡོད་རེད། དེའི་ནང་ལ་ད་ལྟ་ངས་བཞག་མེད། ཡིན་ན་ཡང་དེ་ནང་ལ་ངས་ཨ་ནི་ཡང་རྒྱུ་ད་ལྟ་ད་ཀུ་ཤུ་གློག་ཀླད་ཀྱི་ད་ལྟ་ད་སྨོན་ལམ་བོད་ཡིག་ཡོད་ར། འོ་དེ་གི་དེ་ཡང་བཞག་ཡིན། བྱས་ཙང་དེ་སྒང་ནས་མར་ཕབ་ལེན་བྱས་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ཨ་ནི་ཕབ་ལེན་བྱས་དྲ་ཚིགས་ཡོད་ར། དེ་ངས་ཨ་ནི་སྟོན་གྱི་ཡིན། བྱས་ཙང་དེ་སྒང་ནས་མར་ཕབ་ལེན་བྱས་ན་འགྲིག་གི་རེད། བྱས་ཙང་ཕབ་ལེན་བྱས་དྲ་ཚིགས་ད་ག་རང་ངས་ཡུ་ཊུབ་བརྙན་ཐུང་ད་ག་རང་འོ་དེ་ལ་བཞག་བཞག་གི་རེད། བྱས་ཙང་དེ་སྒང་ལ་འགྲོ་ནས་མར་ཕབ་ལེན་བྱས་ན་འགྲིག་གི་རེད། དེ་རྗེས་ད་དེ་ནས་བྱས་ཙང་ཕ་གི་དེ་ད་ལྟ་ང་ཚོ་གི་ད་ཊེ་ལི་གྷ་རམ་དེ་ནང་ནས་ད་མར་ཕབ་ལེན་བྱེད་སྟངས་དང་དེ་ནས་ཁ་པར་ནང་མར་ཕབ་ལེན་བྱས་ནས་ད་གློག་ཀླད་ནང་ཕར་ནང་འཇུག་ག་འདྲ་བྱེད་ཀྱི་ཡོད་མེད་དེའི་སྐོར་ཚང་མ་ཨ་ནི་ངས་བརྙན་ཐུང་བཟོས་ནས་ཡུ་ཊུབ་ཡར་ཡོད། བྱས་ཙང་ཡུ་ཊུབ་སྒང་འགྲོ་ནས་གཟིགས་རོགས་གནང་། ད་དཔེར་ན་ད་ལྟ་ང་ཚོ་གི་མར་ཕབ་ལེན་བྱེད་ས་གི་ད་ལྟ་ད་དྲ་ཚིགས་འདྲ་བོ་ཞིག་ར། དྲ་ཚིགས་འདྲ་བོ་དེ་རེད། སྤྱིར་བཏང་ནས་ད་ང་ཚོ་ད་ཅ་ལག་འདྲ་བོ་ཞིག་ག་འདྲ་ཞིག་མར་ཕབ་ལེན་བྱེད་ཀྱི་ཡོད་པ་བྱས་པ་ཡིན་ན། དྲ་ཚིགས་དེ་ཡར་ལ་དང་པོ་སོ་སོ་གི་ག་ལ་བར་ཚད་ལྡན་ཡིན་མིན་དང་དེ་ནས་སོ་སོ་གི་དེ་ལ་ཡིད་ཆེས་བྱེད་ག་ཚོད་ཆོག་གི་ཡོད་མེད་དེ་ག་ལ་ལྟ་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནས་ད་ག་ནང་བཞིན་གྱི་ཨེན་ཌྲོ་མ་ལག་ཅན་དང་དེ་ཚོ་གི་ཡང་ཨ་ནི་VPN དེ་འདྲ་དགོས་ན་དེ་ག་ནས་ད་ག་རང་ཕབ་ལེན་བྱེད་རེད། ད་དེ་འདྲ་བོ་བྱུང་བ་ཡིན་ན་ད་དྲ་རྒྱ་འདྲ་བོ་དེ་འདྲ་བོ་བྱུང་བ་ཡིན་ན་ད་ལྟ་ང་ཚོ་གི་ད་ལྟ་ད་བཙན་བྱོལ་ནང་ལ་ཡོད་རྒྱུ་གི་ད་ཅིག་ད་གློག་ཀླད་དང་དེ་འདྲའི་སྒང་ལ་དྲ་རྒྱ་ཐོག་བདེ་འཇགས་དེ་འདྲ་ལས་ཀ་བྱེད་དེ་གི་ད་ཅིག་དྲག་ཤོས་འདྲ་བོ་ཅིག་ད་ཁོ་ཚོ་དེ་འདྲ་འདྲ་བོ་ཅིག་གི་དེ་ཚོ་ཡིན་རྒྱུ་ཅིག་རེད། བྱས་ཙང་དེ་ག་ལ་ད་བདེ་འཇགས་ཟེར་ནས་མི་འདུག་ད་ཅིག་ད་ག་ལ་བར་ད་དེ་གི་ཉེན་ཁ་ཞེ་དྲག་ཡོད་མ་རེད་ལབ་ཡིན། དེ་རྗེས་ད་ང་ཚོ་ད་ལྟ་ཕབ་ལེན་བྱེད་དགོས་ཡ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་ད་ལྟ་དེ་སྨོན་ལམ་བོད་ཡིག་དེ་ཆགས་བསྡད་ཡོད་ར། སྨོན་ལམ་བོད་ཡིག་ཐད་གཞུང་ལབ་ཡ་དེ་ག་ཅིག་འགྲོ། དེ་ག་འགྲོ་ཚར་བ་ཡིན་ན་དེ་ནས་ད་དུས་སུ་འོག་ལ་མར་བལྟ་བ་ཡིན་ན་དེ། ཁོ་ཚོ་གི་ད་སྨོན་ལམ་བོད་ཡིག་ཐད་གཞུང་དང་རི་མོ་དེ་ཚང་མ་ཅིག་འདུག་འོ་དེ་གའི་ཚང་མ་དེ་ལ་ལྟ་ཡ་འདུག་དེ་བྱས། ད་དེ་ནས་མར་གལ་སྲིད་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་དེ་ནས་དེ་ལ་ནི་ཕབ་ལེན་གནང་རོགས་ལབ་ཡ་ཅིག་དེ་ག་ཅིག་ནས་དེ་ག་ནས་ཚར་བ་ཡིན་ན་གལ་སྲིད་ཡང་ཨ་ནི་སྐར་ཁུང་མ་ལག་ནང་ཞིག་དགོས་ཡོད་པ་ཡིན་ན་སྒེའུ་ཁུང་ནང་དུ་ཕབ་ལེན་བྱེད་ལབ་ཡ་ཅིག་དེ་ནས་དེ་ན་ང་ཚོ་དེ་འདྲ་བོ་ཞིག་ན་ཀུ་ཤུ་ག་ཅིག་ར་ཅིག་དང་ཀུ་ཤུ་ནང་དུ་ཕབ་ལེན་བྱེད་ལབ་ཡ་ཅིག་འདུག་འོ་དེ་ག་ཅིག་གནས་པ་ཡིན་ན་ཨ་ནི་ཁོ་རང་མར་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་རེད། བྱས་ཙང་ངས་ཁ་སང་སྔས་མ་ནས་ད་ཕབ་ལེན་བྱེད་ཚར་དུས་ཡང་འདི་ཁོ་རང་དུ་ཕབ་ལེན་བྱེད་ཚར་དོན་དེ་འདུག་དེ་བྱས། ད་ག་ནང་བཞིན་གྱི་ཡང་གལ་སྲིད་དེ་ད་བོད་ཡིག་མ་ཤེས་འདྲ་བོ་ཡོད་པ་ཡིན་ན་དབྱིན་ཇི་སྒང་ལ་བཞག་ཡང་དབྱིན་ཇི་མ་ཤེས་འདྲ་བོ་ཡིན་ན་དེ་ག་ལ་བོད་ཡིག་ལབ་ཡ་ཅིག་འདུག་དེ་ག་ལ་ཚུར་གནས་པ་ཡིན་ན་དྲ་རྒྱ་ཁོ་རང་གི་ད་ནི་ནང་བརྗོད་བྱ་བརྗོད་ར་དེ་གའི་ཚང་མ་ནི་བོད་ཡིག་དབྱིན་ཇི་དེ་ཕར་ཚུར་ཚུར་བརྗེ་རུག་རེད། དེ་བྱས། ད་འདི་མར་བཏང་རོགས། དེ་བྱས། ད་འདི་ཚར་བ་ཡིན་ན་ད་ང་ཚོ་གི་ཨ་ནི་ད་ལྟ་དེ་ནང་ལ་འགྲོ་དགོས་ཀྱི་རེད། ད་ལྟ་ག་ལ་བར་ད། ཌའུན་ལོཌ་ནང་འགྲོ་ར། དེ་ནས་ཚུར་ལེན་དགོས་པ་ཞིག་ད་ལྟ་དེ་བེད་སྤྱོད་ཞེ་དྲག་བཏང་ཤེས་ཀྱི་མི་འདུག་ད་གསར་པ་འདྲ་བོ་ཞིག་ར་དེ་བྱ། ད་དེ་ནས་དེ་ལ་གོ་ལབ་ཡ་ཞིག་འདུག་དེ་ག་ཅིག་འགྲོ། དེ་ནས་དེ་ན་ང་ཚོ་ཕབ་ལེན་བྱེད་དགོས་ར། བྱས་ཙང་ཌའུན་ལོཌ་སྒང་འགྲོ། ཌའུན་ལོཌ་གི་འགྲོ་གི་ན་དེ་ལ་སྨོན་ལམ་བོད་ཡིག་གསུམ་པ་སླེབས་དེ་ད་བྱས་ཙང་འདུག་ད་དེ་གལ་སྲིད་ང་ཚོ་དེ་ནས་མར་ཁ་ཐུག་ཏུ་ནང་འཇུག་བྱས་པ་ཡིན་ན་ནང་འཇུག་བྱེད་ཐུབ་ཀྱི་མ་རེད། དེ་ལ་ཡང་སྐོར་རྙོག་དྲ་བྱུང་རེད། དཔེར་ན་འདུག་བྱས་པ་ཡིན་ན། དེ། ང་འདུག་བྱེད་ཐུབ་མི་འདུག་ལབ་ཡ་འདུག་ཤར་བསྡད་འདུག་དེ་འདྲས་ཅིག་ཤར་སྲིད་ཀྱི་རེད་ད། ད་འདི་ཤར་གྱི་ཡོད་ན་ག་རེ་བྱེད་ཀྱི་ལབ་པ་ཡིན་ན་ང་ཚོ་གི་ད་དང་པོ་སེ་ཊིང་ནང་ལ་ཅིག་འགྲོ། སེ་ཊིང་ནང་འགྲོ་ཚར་བ་ཡིན་ན་དེ་ནས། ཨ་ནི་དེ་ནས་དེ་ལ་Security and Privacy ལབ་ཡ་ཅིག་འདུག་དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་ཟུར་དེ་ལ་སྒོ་ལྕགས་འདྲ་བོ་བཏགས་འདྲ་བོ་ཞིག་འདུག་དེ་ག་ལ་ཅིག་ནས། དེ་ནས་དེ་ལ་སོ་སོ་གི་ཀུ་ཤུ་གློག་ཀླད་དེ་འདྲ་དང་པོ་ཡ་ཁ་ཅིག་དེ་གསང་བ་འདྲ་ཞོར་དེ་རྒྱག་དགོས་ཀྱི་རེད། དེ་ཚོ་བརྒྱབ། ཨ་ནི་ཨན་ལོག་བྱེད། ཨན་ལོག་བྱེད་ཚར་བ་ཡིན་ན་དེ་ནས་དེ་ལ་གདམ་ག་གསུམ་ཡོད་རེད། ཨ་ནི་མཐའ་མ་དེ་ག་བཞག་མཐའ་མ་དེ་ག་བཞག་དགོས་རེད། མཐའ་མ་དེ་ག་བཞག་པ་ཡིན་ན་ནང་འཇུག་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་མཐའ་མ་དེ་ག་བཞག་པ་ཡིན་ན་ཨ་ནི་སོ་སོ་གི་ད་མཉེན་ཆས་ག་འདྲ་ཞིག་ནང་འཇུག་བྱེད་ཐུབ་ཀྱི་རེད། ཡིན་ན་དེ་ལ་དཔག་པ་ཁོ་རང་གིས་ཨ་ནི་ཡང་ད་སོ་སོ་གློག་ཀླད་ནང་ལ་ནད་འབུ་འཛུལ་ཡག་གི་ཉེན་ཁ་ཡོད་རེད་ཟེར་ཏེ་ཁོ་རང་དེ་ལ་ཨ་ནི་ཉེན་བརྡ་ཞིག་བཏང་ཡོད་དོ། ཇི་ལྟར་དེ་ནི་Allow from anywhere ལབ་དེ་ག་བྱེད། ཨ་ནི་དེ་ག་ལ་བྱས་ཚར་བ་ཡིན་ན་དེ་ནི་ད་ག་རང་ཅག་སྒོ་ལྕགས་དུ་ཕར་བརྒྱབ། འདི་ཕར་བརྒྱབ་ཚར་བ་ཡིན་ན་དེ་ད་ག་རང་ཁོ་རང་འགྲིག་ཚར་རེད། ད་དཔེར་ན་ཡང་བསྐྱར་དེ་ག་ལ་འགྲོ་ར། སྨོན་ལམ་བོད་ཡིག་དེ་ག་ལ་འགྲོ། ཡང་བསྐྱར་ཚར་གཉིས་གནས་པ་ཡིན་ན། ཨ་ནི་དེ་ལ་ཕར་ནང་འཇུག་ག་ལ་བར་ད་ནང་འཇུག་བྱེད་འགོ་བཙུགས་རུག་ད་དེ། ད་ག་ནང་བཞིན་ཁ་ཐུག་བྱེད་དུས་ཅི་ར། ད་དཔེར་ན། དེ་ནི་དེ་ལ་ཨིན་སི་ཊོལ་ལབ་ཡ་དེ་ག་ཅིག་ནས་དེ་ནི་ད་ག་ནང་བཞིན་དེ་ལ་གསང་བ་འདྲ་ཞིག་བླུགས། སའུན་ཌི་དེ་ག་རེ་ཀུ་ཤུ་སོ་སོ་གློག་ཀླད་ཀྱི་ད་ལྟ་ཁ་ཕྱེ་དུས་སའུན་ཌི་རེད་དེ་རེད། ཅི་ད་ནས་ཡང་ཨིན་སི་ཊོལ་བྱེད། ཅི་ད་ངས་དེ་ཨིན་སི་ཊོལ་བྱས་ཚར་རེད། ད་སྟོན་ཡ་ཆེད་ཅིག་བྱས་ཡིན་པ་དེ་འདུག་བྱས། ད་འདི་ནས་སག་སེ་ཕུལ་ལ་སོང་། དེ་ནས་ཀོ་ལོ་སི་བྱས། ད་དེ་ནས་ཀོ་ལོ་སི་བྱས་ཚར་བ་ཡིན་ན་ད་ལྟ་དེ་ལ་ང་ཚོ་དེ་སླེབས་ཡ་མ་རེད། ཀི་བོར་དེ་སླེབས་ཡ་མ་རེད། ད་ཀི་བོར་སླེབས་ཡ་ལ་ག་རེ་བྱེད་དགོས་རེད། ད་དེ་ད་གིན་ནང་བཞིན་དེ་ག་ལ་འགྲོ་རོགས་དེ། ཨ་ནི་དེ་ནས་དེ་ལ་སེ་ཊིང་ནང་ལ་འགྲོ། ཨ་ནི་དེ་ནས་དེ་ལ་ཀི་བོར་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ཨིམ་པོར་སོར་སི་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ག་འགྲོ་བ་ཡིན་ན་ད་དེ་ག་ལ་བལྟ་བ་ཡིན་ན་དེ་USA་མ་གཏོགས་མི་འདུག་བྱས་ཙང་དེ་ག་ལ་སྡོམ་རྟགས་འདྲ་བོ་ཅིག་ད་དེ་ག་ལ་ཅིག་ནས། དེ་ནས་མར་དུ་ཡོང་བ་ཡིན་ན། བྱས་ཙང་འོ་དེ་ལ་ཊི་བེ་ཊན་ལབ་ཡ་ཅིག་ད་དེ་མ་རེད། དེ་ང་ཚོ་གི་སྨོན་ལམ་བོད་ཡིག་དེ་ཐོན་པ་གི་ད་མཛུབ་གནོན་བྱེད་རོགས་དེ་མ་རེད། བྱས་ཙང་དེ་རྒྱབ་ཤེས་དགོས་ན་དེ་རྒྱབ་ན་འགྲིག་གོ་ར། དེ་བྱས་ད་ན་ངས་ལབ་ཡ་དེ་ག་ཚོད་སྨོན་ལམ་བོད་ཡིག་ཐོན་པ་བྱེད་གོ་ར། དེ་ག་ལ་མཐའ་མ་དེ་མར་ཡོང་ར། དེ་ནས་དེ་ལ་ཨོ་དར་སི་ལབ་ཡ་ཅིག་དེ་ག་ཅིག་འགྲོ། དེ་ག་འགྲོ་བ་ཡིན་ན་ད་ང་ཚོ་སྨོན་ལམ་བོད་ཡིག་གསུམ་པ་དེ་སླེབས་དེ་རེད། དེ་ག་ཅིག་ནས་སྨོན་ལམ་བོད་ཡིག་གསུམ་པ་ག་ཅིག་ནས་ར། དེ་ནས་ཨེཌ་བྱེད། ཨེཌ་བྱེད་ཚར་བ་ཡིན་ན་དེ་ག་ལ་དུས་གནས་པ་ཡིན་ན་དེ་ཁོ་རང་སླེབས་དེ་འདུག་བྱས་ཙང་དུས་བྱེད། དུས་རེད་ཚར། ད་དུས་རེད་ཚར་དུས་ག་རེ་བྱེད་ཀྱི་རེད། དེ་ག་ལ། གང་དེ་ལ་བལྟ་བས་ན་ང་ཚོ་ད་ལྟ་ཨ་མི་རི་ཀའི་རྟགས་རེད། རྒྱ་དར་རྟགས་ར་ཞིག་འདུག་དེ་ག་ཅིག་ནས། དེ་ལ་སྨོན་ལམ་བོད་ཡིག་གསུམ་པ་ག་ཅིག་གནས་པ་ཡིན་ན། ད་སྨོན་ལམ་བོད་ཡིག་གསུམ་པ་གི་ནང་ན་ནམ་རྒྱུན་ང་ཚོ་གི་རྒྱག་ཡ་ཅིག་ཡོད་ར། འོ་དེ་རང་ལ་ཡོང་གི་རེད། དཔེར་ན་ད་དེ་ག་ལ་ཅིག་འགྲོ་ནས་བརྒྱབ་པ་ཡིན་ན་དཔེར་ན་དེ། ད་ལྟ་དེ་ཨིན་ཇི་གི་ཡ་ཡིག་འདུག་དེ་ག་ལ་འགྲོ་སྨོན་ལམ་བོད་ཡིག་གི་ཚུལ་བཞག་ཨ་ནི་དེ་ག་ལ་བྲིས་པས་ན་དེ་བོད་ཡིག་སླེབས་སོང་། ད་དེ་སྨོན་ལམ་བོད་ཡིག་རང་དང་མཐུན་པ་དེ་ཡོང་གི་རེད་དེ། འོ་དེ་འདྲ་འདྲ་བོ་ཞིག་རེད། ད་ཀུ་ཤུ་གློག་ཀླད་ནང་ལ་ད་སྨོན་ལམ་བོད་ཡིག་ནང་འཇུག་བྱེད་སྟངས་དང་དེ་ནས་ཁོ་རང་གི་ད་ཀི་བོར་སྟོན་སྟངས་བྱོས་ར། འོ་དེ་གས་དེ་འོ་དེ་འདྲ་རེ་ཞུ་ཡ་ཡིན། ད་དེ་ན་ངས་ལབ་ཡ་གཅིག་ག་རེ་ཡིན་ལབ་པ་ཡིན་ན་ད་ང་ཚོ་དེ་ན་འགྲོ་ནས་གཅིག་རྒྱས་པ་རྒྱས་ཡིན་པ། རྒྱས་པ་རྒྱས་ག་རེ་ལབ་པ་ཡིན་ན་ད་དེ་རྒྱས་པ་རྒྱས་ཚར་བ་ཡིན་ན་ད་དེ་ནས་ཕྱིས་སུ་ཁྱོད་རང་གི་མཉེན་ཆས་ག་འདྲ་ཅིག་ཡིན་ན་ནང་འཇུག་བྱེད་ཐུབ་ཀྱི་རེད། ཡིན་ན་ཡང་དེ་ད་ནང་འཇུག་བྱས་པ་ཡིན་ན་ཨ་ནི་སྐྱོན་ག་རེ་སླེབས་ཀྱི་རེད་ལབ་པ་ཡིན་ན་ང་ཚོ་ད་སོ་སོ་གློག་ཀླད་ནང་ལ་ནད་འབུ་འཛུལ་ཡ་གི་ཉེན་ཁ་ཆེན་པོ་ཆགས་དགོས་ར། དེ་རེད། དེ་གཅིག་བྱས། ད་དེ་ནས་གལ་སྲིད་སོ་སོ་གི་གློག་ཀླད་ནང་ལ་ད་གལ་སྲིད་ད་དྲ་ཐོག་སོ་སོ་ཧ་གོ་རྒྱུ་ད་ནི་ད་སྨོན་ལམ་འདྲ་བོད་ཡིག་འདྲ་བོ་ཞིག་ན་ང་ཚོ་སོ་སོ་གི་ཝེབ་སའིཊ་ད་ཡིད་ཆེས་བྱེད་ཆོག་ས་ཅིག་ནས་མར་ཕབ་ལེན་བྱེད་ཡོད་དུས་རྙོག་དྲ་དེ་ཡོད་མ་རེད། ཨ་ནི་ད་རྒྱུན་ལྡན་དུ་བཞག་ན་ག་བ་བཞག་གི་རེད་ཟེར་ན་མེག་ཨ་ནི App Store and Identify Developer ལབ་ཡ་དེ་ག་བཞག་ན་ཡག་པོ་ཡོད་རེད། དེ་ག་བཞག་པ་ཡིན་ན་སྨོན་ལམ་བོད་ཡིག་བླུག་ཐུབ་ཀྱི་མ་བྱས་ན་འོ་དེ་འདྲ་འདྲ་བོ་ཞིག་རེད། དེ་ག་ལ་བཞག་གལ་སྲིད་ཡང་དེ་ག་ལ་བཞག་དུས་ནས་ཡོང་མི་འདུག་ན་འོ་དེ་ག་ལ་མར་འགྲོ་ནས་བཞག་འདུག་རྒྱས་པ་རྒྱས་ཀྱི་རྒྱས་ཀྱི་བྱས་ན་འགྲིག་གི་རེད། འོ་དེ་འདྲ་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་མེད་ན་མཇུག་གི་ཁ་མ་གནང་རོགས་གནང་། ཐུགས་རྗེ་ཆེ།